VOT ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལྷ་རྒྱལ་ཡིན། ད་རིང་ཕྱི་ལོ་2026སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་ལོ་98གི་འཁྲུངས་ལྷ་དབྱར་གསོལ་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྲུང་བརྩི་ཞུ་གནང་གི་འདུག། དེ་ཡང་༸གོང་ས་མཆོག་ད་རིང་སྔ་དྲོ་ཕྱག་ཚོད་8དང་40ལ་དྭགས་ཡུལ་མི་སོགས་དད་ལྡན་སྟོང་ཕྲག་མང་པོས་རུ་སྒྲིག་གིས་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་ཐོག་ནས་ཕེབས་བསུའི་གཟབ་རྒྱས་དང་བཅས་མཛད་སྒོའི་ཚོམས་ཆེན་དུ་ཞབས་སོར་འཁོད་རྗེས་ལ་དྭགས་ནང་ཚོགས་དང་དགོན་ཚོགས་ཀྱི་དབུ་ཁྲིད་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆེས་མཐོའི་ཁྲིམས་ཞིབ་པ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གཞན་ཡང་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་མཆོག་དང་ཐུགས་སྲས་རིན་པོ་ཆེ་མཆོག་བཅས་ཀྱིས་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་མཛད་སྒོའི་དབུ་འཛུགས་གནང་སོང་། ༸གོང་ས་མཆོག་གིས་སྐབས་དེར་ས་གནས་འདི་ལྟ་བུར་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུ་ཡི་གསོལ་འདེབས་ཞུ་བཞིན་པ་བཞིན། མགོན་པོ་གང་ཉིད་མཆོག་ནས་ཀྱང་འཛམ་གླིང་ཡོངས་ལ་མིག་ལྟོས་བཟང་པོ་ཞིག་ཡོང་རྒྱུའི་ཐུགས་སྨོན་དང་འབྲེལ། དགུང་ལོ་130ལྷག་སྐུ་བཞུགས་མཛད་རྒྱུ་ཡི་བཀའ་ཞལ་བཟང་པོ་སྨིན་སྩལ་གནང་སོང་། ཡ། ད་ད་རེས་ང་ཚོ་ས་གནས་དེ་དངོས་གནས་དྲང་གནས་ཀྱི་དཔེ་དམ་ཚིག་དང་དཔེ་དད་པ་གཡོ་བ་མེད་པ་བྱས་ནས་ཡོད་པ་ཅིག་གིས། ཨེ་ནི། མི་རིགས་ཁག་མང་པོ་ཅིག་གི་ད་མི་དེ་འདུས་བྱས། ཨེ་ནི་ཁྱེད་རང་ཚོས་དེ་ཞིག་གི་ཚེ་རིང་པོ་ཡོང་ཡག་གི་དཔེ་སྨོན་ལམ་རྒྱག་ཡག་བྱས་འདུག་བྱས་པ་རེད། ཨེ་ནི་ངའི་ངོས་ནས་ཆ་བཞག་ན། གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ད་དེ་སྨོན་ལམ་འདི་རྟག་པར་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི། སྨོན་ལམ་འདི་གང་འཚམ་ཞིག་འགྲུབ་པའི་བཟོ་ཅིག་མཐོང་གི་འདུག། དེང་སང་རྒྱ་ནག་ལ་ཆ་བཞག་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་འདུག། དེ་དང་དེ་ཡིས་མཚོན་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ཅིག་ལ་ཅིག་གི་སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ནས་གསུང་ཡ་དེ་ཅིག་དོ་སྣང་བྱེད་ཡ་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་ཅིག་གིས། ཆོས་མེད་མཁན་གྱི་ལུང་པ་ཚོ་ཁ་ཆེའི་ལུང་པ་དང་ཅིག་དེ་དང་དེ་འདྲ་གི་ཅིག་ཧིན་དུ་དང་པོ་ཡིན་བསྡད་མཁན་གྱི་ཅིག་ལུང་པ་ཚོ་མཚོན་པའི་ག་ས་ག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཕན་སེམས་ཀྱི་བློ་ལ་ཡ་ཚང་མས་ཅིག་གི་དགའ་མོས་བྱེད་ཀྱི་ཡོད་རེད། ཨེ་ནི། ངའི་ངོས་ནས་ཆ་བཞག་ན། ག་ད་ཞོགས་ཀས་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། དེ་རིང་ས་ཆ་ད་ག་སྐབས་སུ་བབ་པ་ཞིག་ངས་ག་རེ་ད། ལོ་སྐྱེས་མར་པའི་ལོ། ག་ཚོད། དགུང་ལོ་91། ལོ་91ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ལོག་ཡོང་དུས། ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཞིག་ཞོགས་ཀས་གཉིད་སད་པ་ད་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་ད་ག་སྨོན་ལམ་འདི་རྒྱབ་བསྡད་ཀྱི་ཡོད་ལ། ཨེ་ནི། ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100་ལྷག་ཅིག་གི་ཕལ་ཆེར་130་སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི་ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་ག་རེད། ཐུགས་རྗེ་ཆེ། ལ་དྭགས་སི་ནང་པ་ཚང་མའི་ཕྱོགས་སི་ཚབ་ཞུས་ཏེ། དེའི་རྗེས་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་ད་རིང་༸གོང་ས་ཡིད་བཞིན་ནོར་བུའི་སྐུའི་འཁྲུངས་སྐར་ཉིན་མོ་ལ་དྭགས་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་དང་། ༸གོང་ས་མཆོག་ཉེ་ལམ་ཞབས་པུས་སྨན་བཅོས་མཛད་ནས་ཉིན་རེ་བཞིན་ཡར་རྒྱས་བྱུང་བ་ལ་དགའ་སྤྲོ་དང་། སྔར་ལམ་བཞིན་གསུང་ཆོས་ར་བ་འདིའི་ནང་༸གོང་ས་མཆོག་ནས་བཀའ་སློབ་དང་གསུང་ཆོས་ཡང་བསྐྱར་ཐོབ་པའི་རེ་བ་ཡོད་ཅེས་གསུངས་སོང་། ང་ཏང་ཚང་མས་ངའི་བསམ་མ་རག་བསོད་བདེ་ཡིན་ནོག་ཅེས་ཞུ་ན་འདི་ལན་ཡིད་བཞིན་ནོར་བུ་ལ་དྭགས་ལ་ཟླ་བ་གཉིས་ཐལ་བཞུགས་ས་མོལ་ཏེ་ཁྱབ་བསྒྲགས་མཛད་དེ་ནོག་དེ་བོ་དེ་མ་ང་ཏང་ཚང་མས་མ་བསོད་བདེ་བསོད་ནམས་བསགས་མཁན་ནི་ང་ཏང་རྟགས་ཤིག་ཡིན་ནོག་ཡང་ཡིད་བཞིན་ནོར་བུ་སྐུ་མདུན་ནས་སྐུ་ཚེ་ཞབས་པད་བརྟན་ཅེས་ཡང་ཁོ་ཀུན་ནས་དེ་ནས་སྐུ་གཟུགས་བདེ་མོ་ལུས་ཤེས་སི་སྨོན་ལམ་ནང་ཡང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཇུ་ལེ། ཚང་མ་ལ། ལྷག་པར་ད་རིང་གི་མཛད་སྒོ་འདིའི་སླད་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་མཛད་གཙོ་རྣམ་པ་ཆེད་དུ་ལ་དྭགས་སུ་ཆེད་ཕེབས་གནང་བ་ལྟར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་འཕྲིན་ནང་། On this most auspicious occasion of the birth anniversary of His Holiness the Great 14th Dalai Lama, the crown jewel of all beings of the spiritual and temporal realms and the apostle of world peace, who completes 91 years of age according to the Western calendar, the Kashag, on behalf of the Tibetan people both inside and outside Tibet, offers its deepest obeisance and heartfelt reverence to His Holiness through the threefold homage of body, speech, and mind. གཙོ་བོ་འདས་པའི་ལོ་གཅིག་རིང་བཀའ་ཤག་ངོས་ནས་རྒྱལ་སྤྱི་ཡི་ཡུལ་གྲུ་གང་སར་རྒྱལ་བའི་གོ་སྟོན་གྱི་ལོ་དེ་བྱམས་བརྩེའི་ལོ་སྲུང་བརྩི་གཟབ་རྒྱས་ཞུ་བའི་ལས་གཞི་ཆེ་ཕྲ་ཁག་སྙན་སེང་ཞུ་བ་དང་འབྲེལ། བོད་མི་རྣམས་ཀྱིས་བྱམས་བརྩེའི་ལོ་འཁོར་འདི་ལོ་ཡུན་གཅིག་ནང་རྫོགས་འགྲོ་བ་ཞིག་ངོས་འཛིན་མི་བྱེད་པར། སོ་སོའི་ཁྱིམ་ཚང་ནང་འགོ་བཙུགས་ཏེ་མི་རེ་ངོ་རེ་ཉིན་ཟླ་ལོ་ཚིགས་ཀྱི་མི་ཚེ་ཧྲིལ་པོར་ཉམས་ལེན་ལ་འབད་འབུངས་ཡོང་བའི་རེ་སྐུལ་ཞུས་གནང་སོང་། Similarly, throughout the Himalayan regions, stretching from Ladakh to the state of Arunachal Pradesh, as well as from Friends of Tibet, Tibet support groups, and individuals across the globe, numerous commendable activities have been undertaken in observations of the Year of Compassion. It is heartening how several cities, including in the United States, have officially proclaimed the anniversary of His Holiness' birthday as a day of compassion. Thank you very much. And I hope everybody will continue to practice what His Holiness has taught over the last so many decades. སྤྱིར་སྲིད་སྐྱོང་མཆོག་གིས་ད་རིང་གི་དུས་ཚིགས་དེའི་ཐོག་དབྱིན་སྐད་ནང་འཁྲུངས་སྐར་གྱི་འཚམས་འདྲི་དང་སྐུ་ཡི་མཛད་རྗེས་ཁག་དེ་བཞིན་བྱམས་བརྩེ་ལོ་ཡི་ལས་གཞིའི་སྐོར་མ་གཏོགས་ཆབ་སྲིད་སྐོར་གང་ཡང་གསུངས་མེད་ཀྱང་། ད་རིང་གི་དུས་ཚིགས་དང་འབྲེལ་བའི་བཀའ་ཤག་གི་གསུང་འཕྲིན་ནང་ཉེ་ལམ་རྒྱལ་ཚོགས་ཀྱི་མདུན་དུ་རང་གི་སྐུ་ལུས་མེར་སྲེག་བཏང་གནང་མཁན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དབུས། ད་བར་བོད་ནང་བོད་མི་157་ཙམ་གྱིས་དེ་ལྟ་བུའི་ལས་འགུལ་སྤེལ་བ་ལུང་འདྲེན་དང་འབྲེལ། བཀའ་ཤག་ངོས་ནས་རྒྱ་གཞུང་གིས་ཟླ་བ་འདིའི་ཚེས་1་ནས་ལག་བསྟར་འགོ་འཛུགས་བྱས་པའི་མི་རིགས་མཐུན་སྒྲིལ་སྐུལ་སྤེལ་ཁྲིམས་ཡིག་ཟེར་བར་དམིགས་པའི་ཐབས་བྱུས་ཆ་སྒྲིག་འགོ་ཚུགས་པ་དང་། གཞིས་བྱེས་བོད་མི་ཡོངས་ནས་དེ་བསྟུན་གྱིས་གདོང་ལེན་བྱེད་དགོས་པའི་སྐུལ་མ་གནང་བ་མ་ཟད། རྒྱ་ནག་དཔོན་རིགས་ཚོས་མི་རིགས་ཕན་ཚུན་འདྲ་མཉམ་དང་མཐུན་སྒྲིལ་གྱི་སྒོ་ནས་སྤྱི་ཚོགས་བརྟན་ལྷིང་ཡོང་ཆེད་ཁྲིམས་ཡིག་དེ་འཕྲལ་དུ་ཕྱིར་བསྡུ་དང་ལག་བསྟར་མཚམས་འཇོག་དགོས་པའི་དགོས་འདུན་སོགས་འཁོད་འདུག། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དགའ་དད་སྤྲོ་གསུམ་གྱི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མུ་མཐའ་མེད་པའི་སྐྱེ་འགྲོ་སྤྱི་དང་སྒོས་སུ་བདག་ཅག་ཉམ་ཐག་བོད་འབངས་རྣམས་ལ་སྐྱབས་དང་དཔུང་གཉེན། རེ་ས་ཆ་ཡུལ་སྐྱབས་མགོན་དོན་གྱི་བདག་པོ་ཁྱེད་ཉིད་གཅིག་པུར་ངེས་པ་ལགས་ན་མགོན་པོ་མཆོག། མ་ཟད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་དམིགས་བསལ་འཚམས་འདྲི་དང་འབྲེལ། རྒྱལ་བའི་སྐུ་ཚེ་ཧྲིལ་པོ་ཡི་མཛད་རྗེས་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུ་བ་མ་ཟད། བོད་མི་ཡོངས་ནས་སྐུ་ཡི་ཐུགས་བསྐྱེད་གཞི་སྤོར་སློབ་སྦྱོང་དང་ལག་ལེན་དོན་འཁྱོལ་ཡོང་ཐབས་བྱེད་དགོས་པའི་ལམ་སྟོན་གནང་བ་མ་ཟད། ༸གོང་ས་མཆོག་གི་ཐུགས་དགོངས་ནི་གཞི་རྒྱ་ཆེ་ལ་ གཏིང་ཟབ་ཅིང་སེམས་ཅན་ཀུན་ལ་བདེ་སྐྱིད་སྦྱིན་པ་དང་འཛམ་གླིང་ཞི་བདེར་བཀོད་པའི་ནུས་པ་ཡོད་པར་སོང་། རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས། ཆོས་ལུགས་ཕན་ཚུན་མཐུན་སྒྲིལ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ། རྒྱ་གར་གནའ་རབས་ཀྱི་རིག་གཞུང་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བཅས་དེང་གི་ཤེས་ཡོན་ལམ་ལུགས་དང་མཉམ་འབྲེལ་གྱིས་བསྐྱར་གསོ་གནང་རྒྱུ་བཅས་ཀྱི་ཐོག་ལ་ཚང་མས་དུས་རྟག་ཏུ་སློབ་སྦྱོང་བྱས་ཏེ། དེ་དག་ལག་ལེན་དུ་བསྟར་ཐུབ་པ་བྱ་རྒྱུ་དང་། རྒྱུན་དུ་བྱམས་བརྩེས་ཀུན་ལ་ཕན་པ་བསྒྲུབ་རྒྱུ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ངེས་ལ་སོང་། དེ་དོན་ཚང་མས་མཛད་ཕྱོགས་ཡོང་བའི་སྐུལ་མ་ཞུ་རྒྱུ་ཡིན། རྒྱལ་གཅེས་པ་བློ་དགའ་རང་བཙན་ལགས་ཀྱིས་ཞལ་ཆེམས་ངོ་སྤྲོད་གནང་སྟེ། རྒྱ་གཞུང་ལ་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་ཡིག་ལ་བསྐྱར་བཅོས་ཀྱིས་བོད་ནང་དྲག་གནོན་མཚམས་འཇོག་དང་། བོད་རྒྱ་འབྲེལ་མོལ་འཕྲལ་དུ་སླར་གསོ་དགོས་པའི་ཞུ་སྐུལ་གནང་སོང་། ཕྱི་ལོ་2026ཟླ་བ་3པའི་ཚེས་12ཉིན་རྒྱ་ནག་དམར་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱས་པའི་ཉིན་གཉིས་པར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ཐང་དུ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ནས་བོད་ཀྱི་རྒྱལ་དར་འཁྱེར་ནས་རང་ལུས་མེར་སྲེག་བཏང་མཐར་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད། རྒྱ་ནག་དབུས་སའི་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་གིས་དོན་ཕན་ལྡན་པའི་བོད་རྒྱ་གཉིས་བར་དཀའ་རྙོག་སེལ་ཐབས་དགོས་པའི་གྲོས་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་དགོས་པ་ནན་སྐུལ་བྱ་རྒྱུ་ཡིན། གཞི་རྩའི་ད་རིང་གི་རྒྱལ་བའི་འཁྲུངས་སྐར་གྱི་མཛད་སྒོ་དེ་བཞིན་ལ་དྭགས་ནང་ཚོགས་དང་དགོན་ཚོགས་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་མཉམ་འབྲེལ་ཐོག་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། མཛད་སྒོའི་ཐོག་གཞན་ཡང་ལ་དྭགས་ཁ་ཆེ་མང་ཚོགས་ཀྱི་སྐུ་ཚབ་སྐུ་ཞབས་ཨ་ཤ་རཕ་ཨ་ལི་བྷ་ཤ་མཆོག་ནས་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་དང་། ྋགོང་ས་མཆོག་གི་སྐུ་ཚེ་ཧྲིལ་པོ་ཡི་མཛད་རྗེས་ལ་ཆེ་བསྟོད་ཞུས་པ་མ་ཟད། ལ་དྭགས་ཟློས་གར་ཚོགས་པའི་དབུ་འཛིན་མི་ཕམ་འོད་ཟེར་ལགས་ཀྱིས་སྣེ་ཁྲིད་པའི་འོག་གཏམ་བརྗོད་དང་། ལ་དྭགས་ཆུ་ཤོད་གྲོང་སྡེ་ནས་ལོ་གསར་གྱི་རྟེན་འབྲེལ་གཞས་སྣ་གཟིགས་འབུལ། དེ་བཞིན་ལ་དྭགས་བོད་མི་ཡོངས་དང་བོད་ཕྲུག་ཁྱིམ་སྡེ་ནས་མཆོད་པའི་གླུ་གཞས་བཅས་གཟིགས་འབུལ་གྱི་སྒོ་ནས་ད་རིང་གི་སྐལ་བཟང་ཉིན་མོ་དེ་སྲུང་བརྩི་ཞུས་སོང་། དེ་རིང་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ལ་གསོལ་ཇ་ཞུ་ཅེས་སི་སྐབས་སུ་ཐོབ། ང་མ་རྩེ་ལངས་ན་ཡིན་ཡ་ལེ། མ་སྐྱིད་པོ་ཞིག་དེ་རིང་མ་དགའ་མོ་ཞིག་རག་ཡ་ལེ། འགྲོ་བ་རིགས་དྲུག་སེམས་ཅན་ནི་ཕི་ཡ་རིན་པོ་ཆེ་ཡི་ཀ་ལོ་ཨ་ཟུག་བརྒྱ་ན་30ཚུགས་པའི་བཞུགས་སེན་མོ་ལ་རག་དེ་ནས་ང་ཅག་མ་ཐད་པོ་རག་ཡ་ལེ། སེམས་པ་སྐྱིད་པོ་སྐྱིད་པོ་སོང་དེ་རིང་ཡ་ཇུ་ལེ། དེ་རིང་སྐྱབས་སུ་མཆི། རྩ་བའི་བླ་མ་མཇལ་ཏེ་ཁོ་རང་སྐྱིད་པོ་སེ་ན་ནོ། པ་ཁོ་རང་སྐྱིད་པོ་སེ་སྐྱིད་པོ་སེ་ཁོ་རང་སེམས་པ་ཁོ་རང་སྐྱིད་པོ་སོང་དེ་རག་ང་ཅག། We are really excited to be here in the birthday, in the 91st birthday of the Dalai Lama. I think he's a admirable person for all his work for global peace, for kindness of all human beings. བདེན་པ་དེ་རིང་ང་དང་ལ་དྭགས་མན་པ་འཛམ་གླིང་ཕི་ཡ་བདེན་པ་དེ་ནི་ཀ་དམིགས་བསལ་ལས་དེ་ནང་ནས་ཕྱི་ནང་ཚང་མའི་ཕི་ཡ་དེ་ནི་དེ་རིང་མ་བསོད་བདེ་ཅན་ནང་མ་ནས་ཞག་བཟང་པོ་ཞིག་ཡིན་ནོག་ཀའོ་ང་དང་དེ་ནི་6་ཇུ་ལའི་ཞུ་ཡ་ནོག་དེ་ནི་ང་དང་རྩ་བའི་བླ་མ་དྲིན་ཅན་རྒྱལ་དབང་ཐམས་ཅད་ཡིད་བཞིན་ནོར་བུ་སྐུ་མདུན་ནས་དེ་ནས་ཁོང་ལ་དྭགས་ལ་ཕེབས་ཏེ་དེ་ནས་སྐུའི་འཁྲུངས་སྐར་91་པོ་དེ་ནས་དེ་རིང་ང་དང་ཕྱི་ནང་ཚང་མ་ལོག་སྟེ་ལ་དྭགས་ལ་རྩིས་ན་ཡོད་དེ་ནོག་ཇུ། དེ་བདེན་པ་ད་ལོས་པོ་ང་ཞ་ལ་དྭགས་པ་མན་པ་དེ་ནས་ཨི་ཀ་ཆོས་ཚོགས་ཙམ་ཞིག་ང་ཞ་བཞུགས་སོང་ན་ང་ཞའི་ཕི་ཡ་མ་བསོད་བདེ་སོང་བསོད་ནམས་ཆེ་སོང་། གོང་ས་མཆོག་ཨེ་ནི་ད་རང་དབུ་བཞུགས་ཐོག་ལ་ཨེ་ནི་ང་ཚོ་དཔེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨེ་ནི་གོང་ས་མཆོག་ཨེ་ནི་ཕེབས་པ་མ་ཚད་ཨེ་ནི་ཁོང་འདི་བཀའ་སློབ་ཨེ་ནི་ལམ་སྟོན་ཕེབས་སོང་། འདི་ལ་ཨེ་ནི་སྙིང་ཐག་པ་ནས་ཨེ་ནི་ང་ཚོ་ལ་ཨེ་ནི་ཐུགས་རྗེ་ཆེ་དང་ཨེ་ནི་སྙིང་ཐག་པ་ནས་ཨེ་ནི་དགའ་བསུ་ཡོད།